ལྷན་རྒྱས་བཀྲ་ཤིས་བདེ་ལེགས། དེ་རིང་ངོ་སྤྲོད་བྱས་ཏེ། ཀྲོ་རེན་དྲ་ཚིགས་བེད་སྤྱོད་བཏང་བྱས་ནས་ལྟད་མོ་དང་དབྱིན་ཇི་དེ་ཚོ་ག་འདྲའི་ཕར་ལ་བྱེད་དགོས་མིན་ཞིག་བསྟན་གྱི་ཡིན། དེའི་ཐོག་ལ་ཡ་དེ་བོད་ཡིག་ཐོག་ནས་ཚོགས་འདུ་དང་དྲ་ཚིགས་ནང་ལ་ཡ་ནི་འགྲེལ་བཤད་དེ་འདྲ་ཡོད་རེད། ངས་ངའི་ཐོག་ནས་འགྲེལ་བཤད་ཡོད་པ་ཞིག་མཐོང་མ་སོང་། དོན་གྱིས་ང་རང་གིས་དེ་ཀྲོ་རེན་བེད་སྤྱོད་གཏོང་ཡ་དེ་གཞི་བཞག་བྱས་ནས་དེ་འདྲ་ཞིག་བསྟན་གྱི་ཡིན། ང་ཚོ་ཀྲོ་རེན་ཟེར་ཡ་དེ་དབྱིན་ཇི་དེའི་ནང་ལ་ཡ་ལྟད་མོ་དང་དབྱིན་ཇི་དེ་ཚོ་ནམ་རྒྱུན་རིམ་པ་དཔེ་ཆ་སྤྲད་བྱས་ལྟ་དགོས་ཡ་དང་མར་ལེན་དགོས་ཡ་ཚང་མ་དེ་ན་རིན་མེད་ཐོག་ནས་རག་གི་རེད། དབྱིན་ཇི་དེ་ད་ལྟ་བེད་སྤྱོད་བཏང་མཁན་མང་པོ་ཡོད་རེད་བ། ཨ་ནི་དེའི་ནང་ལ་ཡ་ལྟད་མོ་ཀྲོ་རེན་དྲ་ཚིགས་དེ་འདི་འདྲ་ཞིག་རེད། ད་ཀྲོ་རེན་དྲ་ཚིགས་དེ་ཨ་ལེ་ངས་ཁྱེད་རང་གི་དྲ་ཚིགས་དེ་ཁ་ཤས་བསྟན་འདུག་བ། ཀྲོ་རེན་དྲ་ཚིགས་དེ་དེ་བརྒྱུད་ནས་ལྟད་མོ་ལེན་དགོས་ན་ངས་ལྟད་མོ་མར་དང་མཉེན་ཆས་དེ་ཚོ་ཕར་ལ་བྱས་ཡ་གི་ཌའུན་ལོཌ་མཉེན་ཆས་ཅིག་མར་ལེན་དགོས་རེད། མཉེན་ཆས་དེ་ག་འདྲས་བཟོས་རེད་ཟེར་ན། ཨོ་ཨ་འདྲ་དེ་རེད་དེ། ཨོ་དེ་ད་འདྲ་ཡོང་ཞིག་འདུག་བ། BitTorrent ཟེར་ཞིག་འདུག་ཨ། ཨོ་དེ་རེད། ད་དེ་ཕར་ལ་ག་འདྲ་བྱེད་དགོས་ཟེར་ན་ཁྱེད་རང་ཁ་པར་ཏན་ཏན་གློག་ཀླད་ནང་ལ་ཡ་དེ་མེད་པ་ཡིན་ན་རང་འགུལ་གྱིས་ཕར་ལ་བྱེད་ཟེར་ན་དེ་འདྲ་སླེབས་ཡོང་གི་འདུག་དེ་མ་ཡིན་ན་ཡང་ How do I download ཟེར་དེ་མནན་པ་ཡིན་ན། ཨ་ནི་ཁྱེད་རང་ཕར་ལ་བྱེད་ས་རག་གི་རེད། ཨ་ནི་དེ་མ་ཕར་ལ་བྱས་ན་དེ་མཉེན་ཆས་དེ་ལ་ཕན་ཐོགས་ག་རེ་རེད་ཟེར་ན། ཨ་ནི་དེ་ནས་ས་དེ་ཁྱེད་རང་གི་གློག་ཀླད་དེ་ཀུ་ཤུ་གློག་ཀླད་ཡིན་ན་རེད། ཝིན་ཌོ་ཡིན་ན་གཉིས་ཀ་ལ་དེ་ནས་ལེན་ཆོག་པ་རེད། དེ་ཌའུན་ལོཌ་བྱེད་དོ། KB་900་ཟེར་མ་དེ་ཡོད་མ་རེད། ཨ་ནི་མཉེན་ཆས་དེ་ཕན་ཐོགས་ག་རེ་རེད་ཟེར་ན་མཉེན་ཆས་དེ་བརྒྱུད་ནས་ལྟད་མོ་ལེན་པ་ཡིན་ན་ཨ་ནི་ལྟད་མོ་དེ་རིང་ཕྱེད་ཀ་ལེན་བྱས་ནས་མཚམས་འཇོག་བྱས་ནས་སང་ཉིན་ལེན་ན་ཆོག་པ་རེད། ང་ཚོ་གུ་གལ་ཁོ་རོམ་དེ་ཚོ་ནས་མར་ལེན་ཡོང་དུས་མཚམས་མཚམས་འགག་འགྲོ་ཡ། ཨ་ནི་ཆ་ཚང་སྡེབ་གཅིག་ཏུ་མར་ལེན་ན་མ་ཤེས། ཨ་ནི་གློག་ཀླད་མར་ཤེར་ཌའུན་བྱེད་ཆོག་མི་འདུག་ཨ། དེ་ཚོ་དེ་ཀྲོ་རེན་ཌའུན་ལོཌ་བྱེད་ཡ་གི་དེ་ནང་ལོགས་ནས་ཨ་ནི་ཕར་ལ་བྱེད་དུས་དེ་རིང་ཕར་ལ་བྱེད། ཨ་ནི་མཚམས་བཞག་ཡང་སང་ཉིན་ཕར་ལ་བྱེད་དེ་ཨ་ནི་ནང་ལོགས་དེ་གཅིག་ཏུ་ཕར་ལ་ཨ་ནི་དྲུག་བདུན་དེ་ཚོ་ཨ་ནི་མཉམ་དུ་མར་ཕར་ལ་བྱས་བཞག་ན་རིམ་པས་རིམ་པས་ཁོ་ར་ཕར་ལ་བྱེད་ཡོང་གི་རེད་བ། སེམས་དགོང་དག་དུ་ཕར་ལ་བྱས་བཞག་ན་ཞོགས་ཀས་ཡ་ལྟད་མོ་ག་ཚོད་ཕར་ལ་བྱས་ཡོང་ཚང་མ་དུ་བྱེད་ཡོང་གི་རེད། ཨ་ནི་རེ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 ་དུ་བྱེད་དགོས་མ་རེད། ད་དེ་མཉེན་ཆས་དེ་ད་ལྟ་ཕར་ལ་བྱེད་ས་དེ་དེ་ནི་ཧ་གོ་སོང་ཨ། ད་དེ་ཁོ་ཡིག་ཆ་ KB་900་ཟེར་འདུག་བ། ད་དེ་ད་ལྟ་ཡིག་ཆ་ DMG ཟེར་འདི་ཡིག་ཆ་དུ་བསྡད་འདུག་བ། ད་མཉེན་ཆས་དེ་ཚོའི་ཁ་ཤས་བྱས། ནམ་རྒྱུན་ང་ཚོ་ཛིབ་མཉེན་ཆས་དེ་ཚོ་ཁ་ཤས་དགོས་ཡ་དེ་འདྲ་བོ་རེད། ད་མར་དུ་ཕར་ལ་བྱེད་ས་དེ་དེ་གང་ཅིག་མནན་པ་ཡིན་ན། མེག་འདྲ་བོ་ཡིན་ན་དུ་ཁོ་རང་ཚོ་ཚུར་ནང་འཇུག་བྱས་ཡ་དེ་སླེབས་ཡོང་གི་རེད། དེ་ནི་དེ་ནི་མནན་པ་ཡིན་ན། དེ་ནི་མནན་པ་ཡིན་ན་ཁྱེད་རང་མཉེན་ཆས་དེ་ནང་འཇུག་བྱས་ཡོང་གི་རེད། དེ་ང་ཚོ་མི་དགོས་པ་བྱས་རེད་བ། ནང་འཇུག་བྱས་དང་གཅིག་པ་རེད། ང་ཚོ་རིམ་པ་ག་རེ་འགྲོ་ཟེར་ན་རིམ་པ་མཉེན་ཆས་དེ་མར་ཀྲོ་རེན་ནང་གི་དྲ་ཚིགས་ནང་ལྟད་མོ་ལེན་ཡག་གི་མཉེན་ཆས་དེ་མར་ཕར་ལ་བྱས་ཚར་བ་བྱས། ད་ཕར་ལ་བྱས་ཚར་དུས་མཉེན་ཆས་དེ་ག་འདྲ་རེད་ཟེར་ན་དེ་རེད། དེ་འདུག་བ། མཉེན་ཆས་དེ་འདྲ་ཞིག་རེད། ད་མཉེན་ཆས་དེ་ཡིན་ཕན་ཐོགས་ར་ག་རེ་ཟེར་ན། ཡང་མཉེན་ཆས་དེའི་ནང་ལ་ཁོ་རང་ལ་ཡང་མིང་བྲིས་བྱས་མཚན་པ་ཡིན་ན་རག་གི་རེད། དེ་ཨ་ལན་བྱེད་བསྡད་ཀྱི་ཡིན། ད་ང་ཚོ་དང་པོ་དེ་ཀྲོ་རེན་དྲ་ཚིགས་ད་ལྟ་དེ་མཉེན་ཆས་དེ་ལ་ངོས་ཀྱི་ནང་ལོགས་ལ་ཡང་ངོས་ལེན་བྱེད་ཐུབ་མཁན་གྱི་དྲ་ཚིགས་འདྲ་དྲ་ཚིགས་མང་པོ་འདུག་ཡང་ཡག་ཤོས་གཅིག་ལ་དེ་ YTS.AG ཟེར་ཡག་གི་དེ་དྲ་ཚིགས་འདུག་དེ་ནང་ལ་ལྟད་མོ་གསར་པ་མང་པོ་བླུགས་རེད། བདུན་ཕྲག་རེ་རེ་ལྟད་མོ་མང་པོ་བླུགས་ཡོང་གི་རེད། ཨ་ནི་ལྟད་མོ་དེ་ཚོ་ཡང་ཆུ་ཚོད་ག་རེ་དགོས་མིན་ཚང་མ་བལྟ་ཡོད་རེད། ཨ་ནི་པར་དང་བཅས་པ་ཚང་མ་ཡོད་རེད། ཡག་ཤོས་རེད། ད་དཔེར་ན་ང་ཚོས་མཉེན་ཆས་དེ་འདྲ་པོ་ཞིག་མར་ལེན་པའི་དབང་དུ་བཏང་ན། དུས་ཅི་མནན་པ་ཡིན་ན་ཁོ་ཁ་ཤས་ཡོང་གི་རེད་བ། དེ་བྱས་ཚར་དུས་ཁོ་རང་པི་ཛ་ཁྱེད་རང་གི་ཤུགས་ཆེ་ཤོས་1180 720ག་རེ་དགོས་ན་ཡོད་རེད། 720འདི་གི་ཨའི་པེཌ་དང་ཁ་པར་དེ་ཚོ་ནང་ཏག་ཏག་བྱུང་ཡོང་གི་རེད། དཔེ་གསལ་པོ་རེད། ཡང་གློག་ཀླད་ཆེན་པོ་དེ་ཆེན་པོ་ལྟ་དགོས་ན་1180འདི་མར་ལེན་ན། ཨ་ནི་ད་HD་ཕུལ་HD གསལ་ཤོས་དེ་རེད། ཨ་ནི་ཁྱོད་རང་ག་རེ་ལེན་པ་ཡིན་ན་ཁྱོད་རང་འདེབས་པ་རེད་བ། ད་ཁོ་རང་གཉིས་གསལ་ལོས་ཆེ་ཆུང་ཡོད་ཙང་ཨ་ནི་མར་ལེན་ཡོང་དུས་ཨ་ནི་GB མ་ལུས་བདེ་བ་ཁྱད་པར་ཡོད་རེད། ད་ང་ཚོ་དེ་འདྲ་བ་ཞིག་ལེན་པ་ཡིན་ན་ཕུལ་HD དེ་ཌའུན་ལོཌ་བྱས་པ་ཡིན་ན་དེ་གང་མནན་པ་ཡིན་ན་དེ་ཡིག་ཆ་ཀྲོ་རེན་ཡིག་ཆ་ཞིག་མར་སླེབས་སོང་ང་། ད་ཀྲོ་རེན་ཡིག་ཆ་ཞིག་སླེབས་པ་ཡིན་ན་དེ་གང་ཐུག་ཅིག་མནན་ད། དེ་ཡ་དེ་ངས་དེ་ད་ཅི་ཌའུན་ལོཌ་བྱས་བཞག་ཡོད། དེ་འདྲ་པོ་ཞིག་ལེན་པ་ཡིན་ན། དེ་ 3D འདུག་བ། ཁྱེད་རང་3D ལེན་དགོས་ན་དེ་ནས་ལེན་ཆོག་གི་རེད། ཨ་ནི་width་720། ཨ་ནི་Full HD ག་རེ་ལེན་པ་ཡིན་འགྲིག་གི་རེད། དཔེར་ན་ང་ཚོ་དེ་Full HD ལེན་པ་ཡིན་ན། དེ་དེ་ནང་ཐོན་ཡོང་གི་འདུག་བ། KB ཁ་ཤས་ཤོར་རེད། དེ་ལེན་ཚར་དུས་ཨ་ནི་Torrent download ནང་ཕར་ག་འདྲས་བླུག་དགོས་ཟེར་ན། དེ་ཁ་ཐུག་ཏུ་མནན་པ་ཡིན་ན་དེ། Torrent དྲ་ཚིགས་ངར་ཕར་ཚུར་འགྲོ་གི་རེད། ངས་ལ་ངས་ཏོག་ཙམ་ད་ཚང་མ་ཅིག་དེ་ནི་ཏོག་ལེན་སོང་ཨ། 720 དགོས་ན་720། ནི་Full HD དགོས་ན་Full HD། 3D དགོས་ན་དེ་ལེན། ག་རེ་དགོས་ན་དེ་ནི་ཁ་ཐུག་མནན་དགོས་རེད། ནི་ཁྱེད་རང་ཁ་པར་འདྲ་བོ་ཡིན་ན་720 ལེན་ཏག་ཏག་རེད། གསལ་པོ་ཡག་པོ་ཡོད་རེད། ཨ་ནི་ཏོ་ལོ་ལེ་བཟོས་ན་Full HD དགོས་ན་དེ་ནས་ད་དེ་མ་དེ་ཡིག་ཆ་དེ་ཏོག་ཙམ་ཁ་སྔོག་པ་ཡིན་ན་ཁ་ཐུག་དེ་ད་ཅི་Torrent download བྱེད་ཀྱི་འདུག་བ། དེ་ནང་ཁྱེད་རང་download བྱེད་ལ་ནི་དེ་ཡོང་གི་རེད། ད་དེ་GB2 དང་དེ་སོང་འདུག་བ། GB2 དང་MB 100 རེད་བ། ད་Start download ཟེར་འདི་ནས། ད་དེ་ཁ་ཐུག་ཁྱེད་རང་གི་ལྟད་མོ་ག་འདྲ་ཡོད་མེད་ལྟ་དགོས་ཡོད་ན་ཡང་དེ་Plan ཟེར་འདི་མནན་ཆོག་རེད་བ། ད་དེ་Internet ཤུགས་ཆེ་པོ་མེད་ན་དེ་ཁག་པོ་རེད་བ། ད་ང་ཚོ་download བྱེད་ཀྱི་ད། Start མནན་ཚར་སོང་བ། དེ་བྱས་འགོ་བཙུགས་སོང་སྟེ། download བྱེད་ཀྱི་འདུག་ད་དེ་push བྱས་བཀག་བཞག་ན་འདུག་སྟེ་བཀག་བཞག་ན་བཀག་ཆོག་པ་རེད། ཨ་ནི་སང་ཉིན་ཡང་མུ་མཐུད་བྱེད་ཆོག་རེད་བ། ཡང་start བྱས་འོ་དེ་རེད། ད་དེ་ང་ཚོའི་མཉེན་ཆས་དྲ་ཚིགས་ག་རེ་ཟེར་ན་འདི་དྲ་ཚིགས་དེ་ངོས་ཀྱི་འོ་དེ་དྲ་ཚིགས་དེའི་ནང་གི་ནི་ལྟད་མོ་དེ་ཚོ་ད་ཕབ་ལེན་བྱེད་སྟངས། ཕབ་ལེན་བྱེད་སྟངས་ཤིག་རེད། དེ་གཉིས་དྲ་ཚིགས་དེ་གི་ད་ལྟ་Torrent download བྱེད་ཡག་གི་མཉེན་ཆས་དེའི་ནང་ལ་ངོས་ལེན་བྱེད་ཐུབ་པ་རེད། ཁྱེད་རང་ལྟད་མོ་ག་རེ་དགོས་ཡོད་ན་པར་དང་བཅས་པ་ཚང་མ་ཡོད་རེད། འདུག་དེ་ནི་མིང་བྲིས་བྱས་འཚོལ་ན་འགྲིག་གི་རེད་བ། ད་ང་ཚོ་དེ་ངོ་སྤྲོད་བྱས་ཚར་བ་བྱས། ད་ང་ཚོ་ཊོ་རེན་ཊི་དྲ་ཚིགས་དེའི་ངོས་ནས་ནི་འཚོལ་སྟངས་ཤིག་བསྟན་གྱི་ཡིན། ཨ་ནི་ལྟད་མོ་མིང་དེ་དེ་བྲིས་བཞག་ཡོད་དེ། ཀར་ཊུན་2017 བྱས་པ་ཞིག་འདུག་བ། དེ་བྲིས་བཞག་ཡོད། དེ་ག་འདྲས་མར་ཕབ་ལེན་བྱེད་དགོས་མེད་དུ་དེ་ནི་ཅིག་མཚོན་པ་ཡིན་ན་དེ་དེ་བསྟན་ཡོང་གི་རེད། ད་འདི་ཁྱེད་རང་གིས་དེའི་ནང་ལོགས་ག་རེ་དོ་སྣང་བྱེད་དགོས་ཟེར་ན། མི་ཚོས་ཕབ་ལེན་ག་ཚོད་བྱས་ཡོད་མེད། ག་ཚོད་ལྟ་ཡོད་མེད་དེ་ངེས་པར་ལྟ་དགོས་རེད། ནི་དེ་5866 ཕབ་ལེན་བྱས་འདུག་ཨ། ཕི་ཛ་720 བྱས་པ་དེ། འདི་ཕུལ་HD དེ་5420 བྱས་འདུག་ཨ། ད་དེ་བྱེད་མཁན་མང་པོ་ཡོད་ཙང་ཁོ་ལྟད་མོ་ཡག་པོ་ཡོད་ད་རེད་བ། འདི་ཚོ་ཨ་ནི་ཁྱེད་རང་གིས་འདི་ནང་ལོགས་ལ་ཁོང་ཚོ་ཀོ་མེན་ག་རེ་སྤྲད་ཡོད་མེད་ལྟ་ཆོག་རེད། ལྟད་མོ་ཡག་པོ་འདུག་དང་ཡག་པོ་མི་འདུག་མི་ཚོ་ཀོ་མེན་སྤྲད་བཞག་ཡོད་རེད་བ། ད་དེ་ལྟད་མོ་ཞེ་དྲག་ཕབ་ལེན་བྱེད་མཁན་མེད་པ་ཡིན་ན་ཨ་ནི་དེ་ལྟད་མོ་དེ་ཏིས་སྐྱོན་ཡོད་པ་དེ་ཡང་དེ་འདྲ་ཡིན་པའི་རྟགས་རེད། ད་དེ་ལ་MB ག་ཚོད་འདུག་ཟེར་ན་MB 770 འདུག་ཨ། ཕི་ཛ་720 རེད། ཨ་ནི་ཕུལ HD རེད། GB 1 ལ་MB555 འདུག་ཨ། ད་ང་ཚོ་དེ་འདྲ་བ་ཞིག་ཕབ་ལེན་བྱས་པ་ཡིན་ན་འདུག་སེ་གཅིག་མནན་ན། འོ་དེ་གང་ལིང་དེ་གཅིག་མནན་པ་ཡིན་ན་དྲ་ཚིགས་དེ་འོ་འདུག་སེ་ཤར་ཡོང་གི་རེད། འདི་ཨེ་འདྲ་ཅིག་གཅིག་མནན་པ་ཡིན་ན། ཨོ། དེ་ཚོ་ནང་འདུག་སེ་སླེབས་ཡོང་གི་རེད། ད་ང་ཚོ་ཊོ་རེན་ཊི་ད་ཅི་དེ་ཌའུན་ལོཌ་བྱེད་ཡག་གི་མཉེན་ཆས་དེ་ནང་ལོགས་ཕར་ག་འདྲས་བཙུགས་ཟེར་ན། ཚུར་སྟངས་དེ་འདི། Get this torrent ཟེར་ཞིག་འདུག་ཨ། དེ། ཨོ། དེར་གཅིག་འདུག་སེ་མནན་པ་ཡིན་ན། དེ། Open with Lawnch ཟེར་ད་རེས་མཉེན་ཆས་དེ་དོན་སོང་ཨ། དེ་དེ་ན་ཕར་བྱེད་ཀྱི་མེད་ལབ་དགོས་ར། ད་དེ་ནི་ཕར་ལ་བྱེད་ཀྱི་ཟེར་ན་ཨོ་པན་ནས་བྱས་ན། དེ། ནང་ལོགས་འཛུལ་འགྲོ་སོང་ཨ། ད་ཁྱོད་རང་འདི་སི་ཊར་ཊི་ཌའུན་ལོཌ། དེ་འགོ་ཚུགས་སོང་ཨ། ཀར་ཊུན་ཟེར་དེ་རེད། འདི་ལྟད་མོ་འདི་མ་ཕར་ལ་བྱེད་ཀྱི་འདུག་ཨ། པུ་ཤི་བྱེད་བྱེད། ད་ང་ཚོའི་དྲ་ཚིགས་འོ་ད་དྲ་ཚིགས་དེ་གཉིས་ནི་ཕར་ལ་བྱེད་སྟངས་དེ་བསྟན་བཞག་ཡོད། ཊོ་རེན་ཊི་དྲ་ཚིགས་དང་ནི་ད་ཅི་ཊི་ཝའི་སི་ཟེར་ཞིག་འདུག་ཧ་མོ་དེ་གཉིས་ནང་ནས་འདི་མ་ཕར་ལ་བྱེད་སྟངས་དེ་རེད། བྱེད་སྟངས་ཊོ་རེན་ཊི་དྲ་ཚིགས་མང་པོ་འདུག་ཊོ་རེན་ཊི་དྲ་ཚིགས་དེ་ཚོ་ཨ་ནི་དུས་སང་ག་ལ་བར་ད་དཔེ་ཆ་བཏང་མཁན་མང་པོ་འདུག་དེ་ནང་ལ་ཡང་ནམ་རྒྱུན་དཔེ་ཆ་དགོས་ངེས་ཀྱི་ལྟད་མོ་དང་ཨ་ནི་ངའི་ཨེབ་ལི་ཀེ་ཤན་སོཕ་ཊི་ཚོ་ཨ་ནི་ཌའུན་ལོཌ་བྱས་པ་ཡིན་ན་དེ་ནང་ནམ་རྒྱུན་རིན་པ་དགོས་ཡོད་ཚོ་འདི་ནང་རིན་མེད་རག་གི་རེད་བ། དེ་ཨ་ནི་བེད་སྤྱོད་བཏང་མཁན་མང་པོ་ཡོད་རེད། ད་དེ་ད་ལྟ་དེ་ཊོ་རེན་ཊི་གི་ག་རེ་ཟེར་ན། དེ་བེད་སྤྱོད་བཏང་མདོག་དེ་རེད། དེ་ དེ་མོ་མར་ཕབ་ལེན་བྱེད་སྟངས་དེ་གྲུབ་རེ་དྲ་ཚིགས་བེད་སྤྱོད་བཏང་ཤེས་རེད་བ། ད་ང་ཚོས་དྲ་ཚིགས་བེད་སྤྱོད་བཏང་མི་དགོས་པ་བྱས་མཉེན་ཆས་ཁོ་རང་ནང་ལ་ཡ་ཨ་ནི་མིང་བྲིས་བྱས་ཡང་ཨ་ནི་མཚོན་འདི་ད་དེ་ནི་ས་ཅི་ད། མིང་བྲིས་ཀྱི་དུས་སུ་མཚོན་པ་ཡིན་ན། ཚོ་ཡིན་ན་དེ་ཐོན་ཡོང་གི་རེད། ཐོན་ཡོང་གི་འདུག་བ། འདི་གར་ཉིས་སྟོང་17་དེ་ད་རང་རེད་འདུག་བ། དྲ་ཚིགས་དེ་YTS་ཟེར་ཡག་གི་དེ་དྲ་ཚིགས་ངོས་ཀྱི་ལྟད་མོ་དེ་རེད་འདུག་བ། མ་འདི་ནང་ལོགས་བླུགས་བྱས། དྲ་ཚིགས་ངོས་ལ་ཡར་བླུགས་བྱས་ཉི་མ་ག་ཚོད་འགྲོ་ཟེར་ན། ཉི་མ་ལྔ། ཉི་མ་ལྔ་ནང་ལ་ཕབ་ལེན་བྱེད་མཁན་དེ་794་དེ་སླེབས་འདུག་བ། ནི་འདི་དེར་ཕིག་ཙ་བྲིས་མི་འདུག་ཨ། ཤུགས་ཆེ་ལོས་ག་ཚོད་ཡིན་མིན་བྲིས་མི་འདུག་ཨ། ད་དེ་གི་བྲིས་མི་འདུག་དེ་འོག་དེ་ཡིན་ན་དེ་Full HD་རེད་འདུག་ཨ། གསལ་པོ་བྲིས་འདུག་ཨ། འོ་དེ་དེ་ཚོ་བྲིས་སོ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 ་ག་རེ་དགོས་ན་ལྟ་ཆོག་ག་ད་ང་ཚོ་ནི་ག་རེ་ཕབ་ལེན་བྱས་ཡིན་ཟེར་ན། Full HD་དེ་ཕབ་ལེན་བྱས་ཡིན་ད་འདི། དེ་1180་ཆེ་བ་ཞིག་འདུག་ད་དེ་ཕབ་ལེན་བྱས་ན་དེ། འདི། ཟླ་ཚེས་འདྲ་པོ་ཞིག་མར་བསྟན་བཞིན་འདུག་དེ་འགའ་གཅིག་ནས་ད་འདི་Torrent Download་བྱེད་ཟེར་དེ་ཐོན་ཡོང་གི་རེད། Start Download་ནས། དེ་ནས་ད་འདི་Download་འགོ་བཙུགས་སོང་། འོ་ད་ག་རེད། ད་དེ་དྲ་ཚིགས་ཁོ་རང་ངོས་ནས་ཨ་ནི་མིང་བྲིས་བྱས་འཚོལ་སྟངས་དེ་རེད། ད་བེད་སྤྱོད་བཏང་སྟངས་དེ་འདྲ་ཞིག་ངས་ད་ལྟ་དེ་བེད་སྤྱོད་བཏང་བྱས། ད་དེ་ནང་ཁྱེད་རང་གི་ལྟད་མོ་རེ་ད་ང་ཚོ་སིང་གལ་ལབ་རོགས་ལྟད་མོ་རེ་རེ་མ་ཡིན་པ་བྱས་ཨ་ནི་སི་རི་གི་ལྟད་མོ་ལེའུ་བྱས་དེ་འདྲ་གི་ལེན་པ་ཡིན་ན་ཡང་ཨ་ནི་ལེན་ཐུབ་པ་རེད། ཨ་ནི་དེ་ནང་ལ་ཌའུན་ལོཌ་དཔེར་ན་དེ་ནི་མ་དྲུག་བདུན་ཌའུན་ལོཌ་བྱས་བཞག་ན་ཨ་ནི་ཁྱེད་རང་མུ་མཐུད་ནས་གཅིག་ཚར་ནས་གཅིག་བྱས་ཡོང་གི་རེད། ཚང་མ་སི་ཊར་ཊི་བྱས་བཞག་ན། དེ་རེད་ར་བ་ཞིག་རེད། ད་ངས་དེའི་ནང་ལ་ཡ་ཕབ་ལེན་བྱེད་ཡག་ལྟད་མོ་འདི་ཚོ་ག་འདྲས་སེ་ཡོང་ཟེར་ན། དཔེར་ན་ངས་ཁ་སང་ཉེ་ཆར་ལྟད་མོ་ཕབ་ལེན་བྱེད་ཡག་ལྟད་མོ་གསར་པ་རེད། ད་ཚོ་2017་ལྟད་མོ་སྦྱང་ཡག་འདུག་སྟེ། འདྲས་བྱས་མ་ད། དེ་ཚོ་འདྲས་ཕབ་ལེན་བྱེད་འཇོག་རེད་ད་ལྟ་འདི་ན། ཨ་ནི་ལྟད་མོ་མང་ཆེ་ཕུལ་HD་རྐྱང་རྐྱང་རེད། ལྟད་མོ་ཁ་ཤས་ཡང་ཕུལ་HD་མི་འདུག་བ། མེད་པ་ཡིན་ན་ད་དེ་མར་ལེན་གྱི་ཡོད་མ་རེད་བ། ཁོང་ཚོ་དྲ་ཚིགས་ངོས་དེ་མ་གཏོགས་བཅུག་ཐུབ་མི་འདུག་ད་དེ་སི་རི་དེ་རེད། དེ་སི་རི་དེ་ལེའུ་ག་ཚོད་འདུག་ལེའུ་22་འདུག་བ། འོ་དེ་ཚོ་འདྲས་དེ། དགོང་དག་ཅིག་ཏུ་ཕབ་ལེན་བྱེད་ཡོང་གི་འདུག་ད་ལྟ་སོ་སོ་དྲ་ཚིགས་ཝའི་ཕའི་ཤུགས་ཆེན་མོ་ཆེ་ལོས་རེད་བ། ཤུགས་ཆེན་པོ་ཡིན་ན་མགྱོགས་པོ་མགྱོགས་པོ་ཅིག་རེད། འོ་ཨ་འདྲ་འདྲ་པོ་ཞིག་རེད། ད་དེ་ངོ་སྤྲོད་བྱས་ཊོ་རེན་དྲ་ཚིགས་བེད་སྤྱོད་བཏང་ཕྱོགས་ངོ་སྤྲོད་བྱས་དེ་འདྲ་འདྲ་པོ་ཞིག་ཊོ་རེན་བརྒྱུད་ནས་མཉེན་ཆས་ད་ཨེབ་ལི་ཀེ་ཤན་དེ་འདྲ་ཕབ་ལེན་བྱས་ཡང་དེ་ནང་འདུག་ཨ་ནི་སོ་སོ་བེད་སྤྱོད་བཏང་ད། མ་གཞི་ཡུ་ཊུབ་དེ་ཚོ་ནང་ལ་ཊོ་རེན་བྲིས་བྱས་ཨ་ནི་བེད་སྤྱོད་བཏང་སྟངས་ག་འདྲ་ཡིན་ལབ་ན། སྤྱིར་བཏང་ལྟད་མོ་མང་པོ་ཐོན་གྱི་འདུག་སོ་སོ་ག་རེ་ག་རེ་ལྟ་ཡ་འདུག་ཚང་མ་བཀྲ་ཤིས་བདེ་ལེགས། ཨ་འདྲ་འདྲ་པོ་ཞིག་ཡིན།